ལ་ཡང་མཉམ་སྤྱོད་ཞུ་ཡག་གི་དེབ་ཁ་ཤས་ཅིག་གྲ་སྒྲིག་ཞུས་ཡོད། དེབ་དེ་ཚོ་ཆ་བཞག་པ་ཡིན་ན་སློབ་གསོ་དང་འབྲེལ་བ་ཡོད་ལ། སྒྲུང་གཏམ་ཐུང་ཐུང་དེ་འདྲས་མཉམ་སྤྱོད་ཞུ་གི་ཡིན། བྱས་ན་ཡིན་ན་དེ་རིང་ལྷན་རྒྱས་ལ་ཡང་མཉམ་སྤྱོད་ཞུ་ཡག་དེ་ཡིན་ན་འཛམ་གླིང་གི་སློབ་གསོའི་བསྟན་བཅོས་གྲགས་ཅན་བོད་བསྒྱུར་དཔེ་ཚོགས་ནང་གི་ཧེ་ཨར་བར་ཐ་སི་པེན་སར་གྱིས་མཛད་གནང་བའི་སྤྲོ་སྣང་སློབ་གསོའི་མན་ངག་ཅེས་པ་དེ་མཉམ་སྤྱོད་ཞུ་དགོས་བསམ་གི། སློབ་གསོ་བཏང་སྟངས་དེ་ཚོ་ཡིན་ན་སྤྱིར་ང་རང་ཚོས་སློབ་སྦྱོང་ཞུ་དགོས་པ་ཅིག་རེད། དུས་རྒྱུན་འཚོ་བའི་ནང་ཆ་བཞག་པ་ཡིན་ན། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་ལས་ཀ་དེ་དང་འབྲེལ་བ་ཡོད་པའི་ཤེས་བྱ་ཁག་ཅིག་ལ་ཡང་རྒྱུས་ལོན་བྱེད་ཡ་དེ་ཡིན་ན་ད་ཚང་མས་མཁྱེན་གསལ་རེད། ཡིན་ནའི་ལས་ང་ཚོ་བུ་ཕྲུག་གསོ་སྐྱོང་བྱེད་པའི་བརྒྱུད་རིམ་ནང་ལ་ཡང་ད་པཱ་ལགས་ཨ་མ་ལགས་ཚོས་དེའི་ཐད་ལ་ཡང་ཤེས་བྱ་སློབ་སྦྱོང་བྱེད་དགོས་བསམ་པའི་བསམ་པའི་འཁྱེར་སོ་དེ་ཡིན་ན་ཧ་ཅང་གི་ཞན་པོ་ཡིན་དུས་ད་སློབ་གསོའི་ཐད་ལ་ཡིན་ནའི་དཀའ་ངལ་མི་ཉུང་བ་ཞིག་འཕྲད་བཞིན་ཡོད་རེད། བྱས་ན་ཡིན་ན། སྤྲོ་སྣང་སློབ་གསོའི་མན་ངག་ཅེས་པའི་དེབ་འདི་ལྷན་རྒྱས་ལ་ཡང་མཉམ་སྤྱོད་ཞུ་ཡག་གི་དམིགས་ཡུལ་གཙོ་བོ་དེ་ཡང་ང་རང་ཚོས་ད་དེའི་ནང་གི་ལབ་པ་ནང་བཞིན་ལག་བསྟར་བྱེད་མ་ཐུབ་ཡིན་ནའི་མ་མཐར་ཡང་ང་རང་ཚོས་མི་གཞན་གྱིས་ད་ཕྲུ་གུ་དེ་ལ་ཡང་སློབ་གསོ་རྒྱབ་ཕྱོགས་དེ་ལ་ཡང་བསམ་བློ་ག་འདྲས་ཤིག་བཏང་གི་འདུག་ཁོ་ཚོས་ཐབས་ཤེས་ག་འདྲས་ཤིག་བཏང་གི་འདུག་གནས་ཚུལ་དེ་འདྲའི་འོག་ལ་ཡང་ཁོ་ཚོས་ག་འདྲས་བྱས་བྱས་སྤུ་གུ་དང་གླེང་མོལ་བྱེད་ཀྱི་འདུག་དེ་ཚོའི་ཐད་ལ་ཡང་ལྷན་རྒྱས་ལ་ངེས་ཤེས་ཅིག་འདྲོངས་ཐུབ་ཡག་གི་རེ་བ་ཡོད་ལ། གུས་མོ་ཆ་བཞག་པ་ཡིན་ནའི་དཔེ་དེབ་དེ་བལྟས་པའི་རྗེས་ལ་ཡང་རང་ཉིད་ལ་ཡང་བློ་སྐྱེད་ཆེན་པོ་བྱུང་ལ་ནི་ད་སོ་སོའི་གཤིས་ཀ་ཡིན་ནའི་འདྲ་སྤུ་གུ་ལ་ཡང་སློབ་གསོ་རྒྱག་ཡག་གི་ད་བསམ་བློ་གཏོང་ཕྱོགས་ཡིན་ནའི་འདྲ་དེ་ཚོ་ཚང་མའི་ཐད་ལ་ཡང་འགྱུར་བ་གཏོང་ཡག་ལ་ཡང་ཕན་པ་ཆེན་པོ་ཞེ་དྲག་བྱུང་། བྱས་ཙང་གུས་མོས་ཡིན་ན་དེབ་དེ་དྲ་གྲོགས་ལྷན་རྒྱས་ལ་ཡང་མཉམ་སྤྱོད་ཞུས་པ་དང་སྦྲགས་ནས་དེབ་དེ་ནང་གི་ནང་དོན་ཁག་ཅིག་ལེགས་འདེམས་བྱས་ནས་ལྷན་རྒྱས་ལ་ཡང་མཉམ་སྤྱོད་ཞུ་གི་ཡིན། བྱས་ན་སྤྲོ་སྣང་སློབ་གསོའི་མན་ངག་ཅེས་པ་དེ་ཡིན་ན་རྩོམ་པ་པོ་ཆ་བཞག་པ་ན་ཧེ་ཨར་བར་ཐ་སི་པེན་སར་ལགས་རེད། བོད་ཡིག་ལ་ཡང་བསྒྱུར་མཁན་དེ་ཡིན་ན་རྒན་ཡུལ་ལྷ་ཐར་ལགས་རེད་ཤག་བྱས་ན་དེ་རིང་གི་ད་ང་རང་ཚོ་མཉམ་སྤྱོད་ཞུ་ཡག་གི་ནང་དོན་དེ་ལ་ཡང་རྐྱེན་ངན་ཞིག་ལས་བརྩམས་པའི་སློབ་གསོ་ཞེས་པ་དེ་ཡིན། ཁོ་བོ་ནི་དབྱིན་ཀ་ལན་ནང་ལོགས་དེ་བི་གྲོང་ཁྱེར་གྱི་ཨེ་ཀི་སའི་ཐུར་ལམ་ཨང་རྟགས་12པ་ནས་སྐྱེས་ཤིང་། གྲོང་ཁྱེར་གྱི་མཐའ་མཚམས་ཤིག་ཏུ་གནས་ཡོད་ཅིང་། ངེད་ཚང་གི་ཁང་པའི་ལྟག་རྒྱབ་ཏུ་ཐག་སྐུད་མེ་ཏོག་གིས་སྤྲས་པའི་མེ་ཏོག་ལྡུམ་ར་ཆུང་ཆུང་ཞིག་ཡོད་ལ། ཉིན་མཚན་ཀུན་ཏུ་ལྷུང་ལྷུང་དུ་བབས་པའི་དེ་ཝུན་ཐི་ཆུ་བོས་སྤང་ཐང་ཆུང་ཆུང་དེ་བར་དུ་བཅད་ཡོད་ཅིང་། ཆུ་བོའི་ཁ་གཏད་དེ་ནི་དེ་བི་མཁར་ཁུལ་ཡིན། གྲོང་ཁྱེར་གྱི་མཐའ་མཚམས་སུ་གནས་ཤིང་ཆུ་བོ་ཞིག་གིས་བར་ཆོད་པའི་གནས་དེའི་མི་རྣམས་ཀྱིས་རང་ཉིད་སྡོད་ས་དེ་ལ་དེ་བི་གྲོང་རྡལ་ཆུང་བ་ཞེས་འབོད་པར་བྱེད། ཁོ་བོའི་བུ་ཆུང་སི་པེན་སར་གྱི་སློབ་གསོ་ཡང་གནས་དེ་ནས་འགོ་བརྩམས་པ་ཡིན། ང་ནི་ངེད་ཚང་གི་བྱིས་པ་ཆེ་དགུ་དེ་ཡིན། ངའི་ཨ་ཕ་ཝི་ལིམ་ཇོར་ཇི་སི་པེན་སར་ཁོང་ནི་གནས་དེར་སྐད་གྲགས་ཆོད་པའི་དགེ་རྒན་ཞིག་ཡིན་ལ། ཁོང་གིས་ད་དུང་སྒེར་སྐྱོང་གི་སློབ་མ་ཁ་ཤས་ཀྱང་བསྡུ་བཞིན་ཡོད་ཅིང་། ངའི་སྤོ་ལགས་དང་རྨོ་ལགས་གཉིས་ཀ་ཡང་དགེ་རྒན་ཡིན། ང་ནི་མ་གཞིར་ཕུ་ནུ་མིང་སྲིང་མང་པོ་ཡོད་མཁན་ཞིག་ཡིན་ན་ཡང་ཡིད་ཕངས་པ་ཞིག་ལ་ཁོ་ཚོ་སྔ་ས་ནས་འཇིག་རྟེན་དཀར་ངོགས་དེ་དང་བྲལ་སོང་བ་རེད། དང་པོ་ནི་ངའི་སྲིང་མོ་ལོ་ཡི་ས་ལོ་2ལ་ཡར་སོན་མ་ཐག་ཚེ་ལས་འདས། རྗེས་སུ་ནུ་བོ་དང་སྲིང་མོ་ང་བསྟུད་མར་སྐྱེས་མོད་ཀྱང་ཅུང་མ་འགོར་བར་ཚང་མ་ནད་ཀྱིས་ཤི་སོང་། ཨ་ཕས་དེ་ནི་དཀོན་མཆོག་གིས་ཁོ་ལ་ཉེས་ཆད་བཅད་པར་སྙམ་གྱི་ཡོད། ཡིན་ཡང་ཁོས་རང་གི་ཉེས་པ་ཅི་ཞིག་བསགས་སོང་བ་གཏན་ནས་ཤེས་ཀྱི་མེད། ངའི་བསམ་པར་དེ་ནི་ཆེས་མ་མཐའི་བྱིས་གཉོར་གྱི་ཤེས་བྱ་གང་ཞིག་ཆད་པའི་ལན་པའོ་སྙམ། དེ་ནི་ངས་གཞུག་གི་ལོ་ཟླའི་ཁྲོད་དུས་ཚོད་གང་མང་སྤྱད་ནས་སྐྱེ་ཁམས་དང་གསོ་རིག་ལ་ཡང་ཞིབ་འཇུག་བྱེད་པའི་རྒྱུ་རྐྱེན་གཙོ་བོ་ཡང་ཡིན། ངེད་ཚང་ལ་ཡང་རྐྱེན་ངན་དེ་འདྲ་ཞིག་བྱུང་བའི་དབང་གིས། སི་པེན་སར་ཁྱིམ་རྒྱུད་ཀྱིས་ད་གཟོད་ཕྲུ་གུ་གསོ་སྐྱོང་ཐད་ལ་དོ་སྣང་ཆེན་པོ་བྱས་པ་རེད། ངའི་ཐག་རིང་གི་གཉེན་ཉེ་སྤུན་ཆུང་ཏན་ནི་སི་པེན་སར་ནི་བྱིས་དུས་སུ་ང་དང་མཉམ་དུ་འཚར་ལོངས་བྱུང་བའི་གྲོགས་མཆོག་ཅིག་ཡིན། ཏན་ནི་ནི་བློ་ཁར་གཞུང་དྲང་གི་གྲོགས་པོ་ཞིག་ཡིན་པ་མ་ཟད། ལག་རྩལ་འཛོམས་པའི་ཕྱུགས་རིགས་ཀྱི་སྨན་པ་ཞིག་ཀྱང་རེད། ང་རང་ལོ་25ལ་ཡར་སོན་པའི་ལོ་དེར། ཏན་ནི་གྲོང་རྡལ་དེའི་བུ་མོ་མཛེས་མ་ཞིག་དང་གཉེན་སྒྲིག་བྱས། གཉེན་སྒྲིག་གི་ཆོ་ག་དེ་ནི་ཕ་ཡུལ་གྱི་མཆོད་ཁང་དུ་བཤམས་ཤིང་། སི་པེན་སར་ཁྱིམ་རྒྱུད་ཀྱི་མི་ཧ་ལམ་ཚང་མ་འཛོམས་ཤག་ཉིན་དེར་ནམ་མཁའ་དྭངས་ཤིང་གསལ་ལ་དྲོད་འཇམ་གྱི་ཉི་འོད་ས་གཞི་ཀུན་ལ་འཕྲོས་པ་དང་། རྩེ་མོ་གནམ་ལ་ཟུག་པའི་སྦྱར་སྡོང་གིས་ཀྱང་མགོ་ལྕོག་ལྡེམ་ལྡེམ་ངང་ནས་ཁོ་ཚོར་རྟེན་འབྲེལ་ཞུས། མཁའ་དབྱིངས་ན་རྒྱུ་བའི་སྤྲིན་དཀར་གྱིས་གླུ་གཞས་བླངས་ཤིང་། བསིལ་རླུང་འཇམ་པོས་གཉེན་སྟོན་དང་མཐུན་པའི་དགའ་སྤྲོའི་དབྱངས་རྟ་བར་མེད་དུ་བསྒྲགས་པས། ཁོ་དང་ཆུང་མས་རྟེན་འབྲེལ་གྱི་ཁ་གཡང་ཁྲོད་ནས་མཛུབ་དཀྲིས་བརྗེ་རེས་བྱས་སོང་། ཡོད་ཚད་ཐམས་ཅད་དེ་འདྲའི་མཛེས་སྡུག་ལྡན་པ་ལ། དེ་ནི་འཚོ་བ་གསར་པར་རེ་སྙེག་བྱས་པའི་སྔ་ལྟས་མིན་ནམ། གཉེན་སྒྲིག་རྗེས་ལ་ཁོ་གཉིས་ཀྱི་འཚོ་བ་ནི་ལྷིང་འཇགས་ཡིན་ལ་བདེ་སྐྱིད་ལྡན་པ་ཞིག་ཏུ་གྱུར། རིང་པོར་མ་འགོར་བར། ཏན་ནི་དགའ་སྤྲོའི་ངང་ང་ལ་མི་འགྱངས་པར་ཁོ་ཚོར་བྱིས་པ་ཞིག་ཡོད་རྒྱུ་རེད་དེ། བྱིས་པ་དེ་སྐྱེས་པའི་རྗེས་བྱིས་པའི་སློབ་གསོའི་འགན་ཁུར་ང་ལ་སྤྲོད་རྒྱུ་ཡིན་ཞེས་རེ་བ་བཏོན། ངས་ཀྱང་དེ་ལྟར་ཁས་ལེན་བྱས། དུས་དེ་ནས་བཟུང་ངས་སྐྱེ་དངོས་རིག་པ་དང་གསོ་རིག་ཐད་ཀྱི་འབྲེལ་ཡོད་ཀྱི་ཤེས་བྱ་འཚོལ་སྡུད་བྱས་ཤིང་། བསམ་པ་རྣམ་དག་གིས་ཏན་ནི་ལ་ཡང་མཁོ་སྤྲོད་བྱས་པ་ཡིན། དཔེར་ན། མངལ་གྱི་ཕྲུ་གུ་ཟླ་བ་5་ལ་འགོར་ཚེ་བསམ་ཚོར་ཡོད་ལ། མཚམས་དེ་ནས་མངལ་གནས་ཀྱི་སློབ་གསོ་བགྱིས་ཚེ་ཕྲུ་གུའི་ཀླད་པའི་སྐྱེ་འཕེལ་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་དང་། འཇམ་མཉེན་རོལ་དབྱངས་ཀྱིས་ཕྲུ་གུ་ལ་ཡང་ཕན་པ་ཡོད་པ། སྦྲུམ་མས་ཁྲུས་བྱེད་པའི་སྐབས་སུ་ཆུའི་དྲོད་ཚད་དེ་འདྲ་མཐོ་མི་རུང་བ་སོགས་ལྟ་བུ་རེད། ང་ནི་དེ་ལྟར་ཕྲུ་གུ་ཞིག་གི་སློབ་གསོའི་ཆེད་མཁས་པར་གྱུར་ཅིང་། ཏན་ནིས་ཀྱང་ངའི་རེ་བ་བཞིན་སྒྲུབ་རྐྱང་བྱེད། རིང་པོར་མ་སོང་བར་བྱིས་པ་དེ་བཙས་བྱུང་། དེ་ནི་སི་པན་སའི་ཁྱིམ་རྒྱུད་ལ་མཚོན་ན་དགའ་འོས་པའི་དོན་ཞིག་ཅི་ལ་མིན། ཁོའི་ནག་ཡོ་ཡོ་བྱེད་པའི་མིག་འབྲས་ལས། རྣམ་ཀུན་གྲུང་ཤ་དོད་པོ་ཡོད་པའི་རྣམ་འགྱུར་མཐོང་ཐུབ་ལ། ཁོའི་གདེང་མཐོ་བའི་ངུ་སྐད་དེ་ནི་གྲོང་རྡལ་དེའི་དུང་ཆེན་ཞིག་དང་འདྲ་སྟེ། ཚང་མས་ཁོ་ལ་བུ་ཆུང་སི་པན་སི་ཞེས་འབོད་ཀྱི་ཡོད། ཡིད་ལ་ཡང་མ་དྲན་པ་ཞིག་ལ། སྙིང་རྗེ་བའི་བྱིས་པ་དེ་ཕྱིས་སུ་ང་དང་མཉམ་དུ་འཚོ་བར་རོལ་དགོས་བྱུང་། དེ་ནི་བུ་ཆུང་སི་པན་སི་ལོ་1་ལ་སོན་པའི་སྐབས་ཀྱི་ཉིན་ཞིག་སྟེ། ཏན་ནི་སྨན་བཅོས་བྱེད་དུ་འགྲོ་དུས་དྲག་ཆར་བབས་ཏེ། ཏེ་ཝུན་དེ་ཆུ་བོ་སྲབ་མཐུར་ལས་ཤོར་བའི་རྟ་རྒོད་པོའི་ཁྱུ་ཚོགས་བཞིན་ཆུ་ལོག་ཆེན་པོར་རྒྱུག་བྱུང་བས། སྨག་ནག་པའི་མཚན་མོ་དེར་ཏན་ནི་གཏན་ནས་ཕྱིར་ལོག་རྒྱུ་མེད་པར་གྱུར། བདེ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་དེ་ལྟར་རང་བྱུང་གནོད་འཚེས་ཡོངས་སུ་ཁྱུར་མིད་བཏང་སོང་། ལོ་ཕྱེད་ཀའི་རྗེས་སུ་བུ་ཆུང་སི་པན་སིའི་ཨ་མས་མིག་ཆུ་འདོན་ཞོར་ཁོ་རང་ང་ལ་བཅོལ་བ་དང་འཁྲེང་སེམས་དང་བཅས་ནས་གནས་དེ་དང་ཁ་བྲལ། དེ་ལྟར་བུ་ཆུང་སི་པན་སི་ངའི་གམ་དུ་བསྡད། ངས་ཀྱང་ཁོ་རང་ཤ་ལས་ཆད་པའི་བུ་ཕྲུག་ནང་བཞིན་གཉོར་སྐྱོང་བྱས་ཤིང་། ཐ་ན་ངས་ཁོའི་དོན་དུ་གཅེས་པའི་སྲོག་ཀྱང་འདོར་ཐུབ་པའི་ཚད་ལ་སླེབས་སོང་། ངའི་བུ་ཆུང་སི་པན་སི་ནི་དངོས་གནས་སྙིང་རྗེ་བོ་ཞིག་ཡིན་ཏེ། ང་ལ་སྦྱིན་པའི་དགའ་སྤྲོ་ནི་ངས་ཕར་བཙལ་བ་ལས་ལྡབ་ཀྱིས་ལྷག། ཨ་ཕས། ང་ཁོ་ནས་གཉོར་དཀའ་བ་བསམ་ནས་ཆེད་དུ་ཐག་རིང་གི་ཤ་ཉེ་ཞིག་གདན་དྲངས་ཏེ། ང་ལ་སི་པན་སིར་ལྟ་སྐྱོང་བྱེད་པར་རོགས་བྱེད་དུ་བཅུག། ཁོ་མོ་ནི་སེམས་རྒྱུད་དྲང་བའི་ཞིང་གྲོང་གི་བུ་མོ་ཞིག་ཡིན་ལ། སློབ་གྲྭར་ལོ་ཁ་ཤས་ལས་སོང་མ་མྱོང་སྟབས། གླེན་ཤེད་ཅུང་ཙམ་ཡོད་ན་ཡང་། ཁོ་མོའང་ང་དང་འདྲ་བར་བུ་ཆུང་སི་པན་སིར་དགའ་ཞེན་ཆེ་སྟེ། མོའི་མིང་ལ་ཏིས་ན་ཟེར་རོ། དུས་དེ་ནས་བཟུང་ངས་ཚན་རིག་ཞིབ་འཇུག་བྱེད་པའི་ཞོར་དུ་སྔ་དུས་སློབ་གསོ་ལ་ཡང་ཞིབ་འཇུག་དང་དེ་ཉིད་ལག་ལེན་བྱེད་འགོ་བརྩམས་པ་ཡིན། ཞིབ་འཇུག་གི་དགའ་ཕྱོགས་ཟེར་ན་ཡང་ཆོག་ལ། བུ་ཆུང་སི་པན་སིར་སློབ་གསོ་གཏོང་བའི་འགན་འཁྲི་ཞེས་བརྗོད་ན་ཡང་རུང་སྟེ། གང་ལྟར་ངས་སློབ་གསོའི་ཕྱོགས་ལ་དོ་སྣང་མི་བྱེད་ཐབས་མེད་དུ་གྱུར། ཁྱིམ་ཚང་གི་སློབ་གསོ་དང་སློབ་གྲྭའི་སློབ་གསོ་ལ་དོ་སྣང་བྱས་ཤིང་། དེ་ལ་བརྟེན་ནས་དབྱིན་ཇིའི་སློབ་གསོའི་ལམ་ལུགས་དང་སྲོལ་རྒྱུན་སློབ་གསོའི་གོམས་སྲོལ། དེ་མིན་དགོས་ངེས་ཀྱི་སློབ་གསོའི་སེམས་ཁམས་རིག་པའི་ཤེས་བྱའི་སྐོར་ལ་ཡང་དོ་སྣང་བྱ་དགོས་པར་གྱུར། དགོངས་དག་ཞུ་རྒྱུ་ཞིག་ལ། ངས་གཤམ་དུ་རྩོམ་ཡིག་འབྲི་སྐབས་དུས་ཚོད་ཀྱི་སྔ་ཕྱིའི་ཁུངས་སྣེ་གཙོ་བོ་མི་བྱེད་པར། སློབ་གསོའི་ཁྲོད་ཀྱི་རིགས་དང་དབྱེ་བའི་གནད་དོན་གྱི་ངོས་ནས་ཞིབ་བརྗོད་བྱེད་རྒྱུ་ཡིན། དེ་འདྲ་བྱེད་པ་ཡང་གཙོ་བོ། ཀློག་པ་པོ་རྣམས་ཀྱིས་ཁོ་བོའི་སློབ་གསོའི་ལྟ་བར་གོ་བ་གསལ་པོ་ཞིག་ཆགས་ཐུབ་རྒྱུ་དང་། ཆ་ཚང་ལ་གསལ་ཐག་ཅིག་རྟོགས་ཐུབ་པའི་ཆེད་དུ་ཡིན། ངའི་བུ་ཆུང་སི་པན་སིའི་སློབ་གསོ་ནི་རྐྱེན་ངན་ཞིག་ནས་འགོ་བརྩམས་ན་ཡང་། མཇུག་འབྲས་ནི་ལྡོག་སྟེ་ཡིད་ཚིམ་པ་ཞིག་རེད། ཁོ་རང་ལོ་ན་14ར་སོན་པའི་ལོ་དེར། ཁམ་བྷ་རོད་སློབ་ཆེན་དུ་རྒྱུགས་འཕྲོད་དེ་སློབ་བསྡུའི་བརྡ་ཐོ་འབྱོར་ཞིང་། ཕྱིས་སུ་སྣ་སྒོ་མོ་ནས་གྲུབ་འབྲས་གཟེངས་སུ་ཐོན་པར་བླངས། ང་དང་མི་འདྲ་བ་ཞིག་ལ། ཁོ་རང་གི་འཚོ་བའི་ཁྲོད་དུ་བདེ་སྐྱིད་ལོངས་སྤྱོད་འཛོམས་པར་མ་ཟད། གཞན་གྱི་བརྩི་བཀུར་ཐོབ་ཅིང་གཞན་ལ་ལྷག་བསམ་དག་པའི་བརྩེ་བ་འཆང་མཁན་ཞིག་ཏུ་ཡང་གྱུར་པ་དེ་རེད། ངས་ཤེས་གསལ་ནི། ཁོ་རང་ལྷན་སྐྱེས་ཀྱི་རིག་པ་མངའ་བའི་མི་ཞིག་ཁྱོན་ནས་མིན། འོན་ཀྱང་ཁོས་བླངས་པའི་གྲུབ་འབྲས་དེ་ནི། ལྷན་སྐྱེས་ཀྱི་རིག་པ་མངའ་བའི་མི་གཞན་ལས་ཁྱད་དུ་འཕགས་ཅིང་འཚོ་བ་ཡང་བདེ་སྐྱིད་ལྡན་པ་ཞིག་རེད། འོ་ཡ་ལྷན་རྒྱས། དེ་རིང་མཉམ་སྤྱོད་ཞུ་མཚམས་ད་བཞག་གི་ཡིན། ད་དེ་རིང་གི་ང་ཚོ་སི་པན་ས་གི་སྤྲོ་སྣང་སློབ་གསོའི་མན་ངག་ད་ནང་བཞིན་ཁོ་རང་གི་སི་པན་ས་ལགས་ཀྱི་སློབ་གསོ་དེ་འགོ་བརྩམས་ཡག་དེ་ཡིན་ན་ད་རྐྱེན་ངན་ཞིག་ལས་བྱུང་བ་གོང་གི་གཏམ་རྒྱུད་ཐུང་ཐུང་དེ་ནས་ལྷན་རྒྱས་ཀྱིས་ད་ངེས་ཤེས་བྱུང་ཡོད་ཤག་རེད་ལ་ནི། ལྷག་པར་དུ་ང་ཚོ་གོང་གི་རྩོམ་ཡིག་ཐུང་ཐུང་དེ་ནང་ནས་རྒྱུན་འཚོ་བའི་ནང་ལ་ཡང་ཕ་མ་དང་བུ་ཕྲུག་དབར་གྱི་བརྩེ་བ་མཚོན་པའི་སྐད་ཆ་མང་པོ་ཞིག་དེ་ནང་ནས་ད་མངོན་ཐུབ་ཀྱི་རེད་བ་ལ། སྤྱིའི་ཆ་ནས་བཤད་པ་ཡིན་ན་ང་རང་ཚོ་ཚང་མ་བུ་ཕྲུག་གི་ཆེད་དུ་ད་བློས་གཏོང་བྱེད་ཀྱི་ཡོད་གསུང་གི་རེད། ཡིན་ནའི་ལས་ང་རང་ཚོས་བསམ་བློ་ཞིབ་པར་བཏང་བ་ཡིན་ན། ད་བུ་ཕྲུག་གིས་ང་ཚོར་བསྩལ་བའི་སྤྲོ་སྣང་དང་བདེ་སྐྱིད་དེ་ཡིན་ན་དེ་ལས་ལྷག་པ་ཞིག་ཏན་ཏན་ཡོད་རེད། བྱས་ཙང་ཡིན་ན་ང་རང་ཚོས་བུ་ཕྲུག་ལ་ཡང་སློབ་གསོ་སྐྱོབ་པའི་བརྒྱུད་རིམ་དེ་ནང་ལ་ཡང་རང་ཉིད་ཀྱང་སླར་ཡང་འཚར་ལོངས་ཐེངས་གཅིག་བྱེད་པའི་གོ་སྐབས་ཅིག་བྱུང་བ་རེད། བྱས་ཙང་ང་རང་ཚོ་ཚང་མས་གོ་སྐབས་དེ་ལ་ཡང་གཅེས་འཛིན་གནང་བྱས། བུ་ཕྲུག་དང་མཉམ་དུ་འཚར་ལོངས་དང་བུ་ཕྲུག་ལ་ཡང་སློབ་གསོ་གཏོང་བའི་བརྒྱུད་རིམ་དེ་ལ་ཡང་གཙིགས་ཆེན་གྱིས་ཁྱེད་རང་གིས་ན་སློབ་སྦྱོང་གང་མང་ཞིག་གནང་ཐུབ་པའི་རེ་བ་སྙིང་པོ་ནས་ཞུ་གི་ཡིན།